ད་ལྟ་བོད་ཡིག་འབྲི་སྟངས་སོགས་ལ་ལེགས་བཅོས་གཏོང་དགོས་མིན་ཐད་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་ཧར་ཝར་ཌི་སློབ་གྲྭ་ཆེན་མོའི་རྩོམ་རིག་སློབ་ཐོན་པ་བསྟན་འཛིན་བདེ་སྐྱིད་ལགས་དང་། ས་རཱ་མཐོ་རིམ་སློབ་གཉེར་ཁང་གི་སློབ་དཔོན་བསོད་ནམས་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་ཕྱི་ལོ་དུས་རབས་7པའི་ནང་ང་བོད་ཡིག་འདི་གཏན་འབེབས་བྱས་ནས་བཟུང་ད་ལྟ་བར་དུ་བོད་ཀྱི་ཆབ་སྲིད་ལ་འཕོ་འགྱུར་སྣ་ཚོགས་ཤིག་དང་། དེ་ནས་ཅིག་ལོ་རྒྱུས་ལ་ཡང་དར་རྒུད་སྣ་ཚོགས་ཤིག་བྱུང་ཡོད་རེད། ཡིན་ནའང་འདས་པའི་ལོ་ངོ་1300ལྷག་གི་རིང་དེ་ཅིག་མདོ་དབུས་ཁམས་གསུམ་གྱི་གངས་ཅན་པ་ཚོ་རང་གི་ངོ་བོ་མ་འགྱུར་བར་བརྟན་པོ་གནས་ཐུབ་པ་འདི་བོད་པ་ཚོ་རང་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཅིག་ཡོད་པ་དེ་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་ཡིན་ན་ད་དུས་རབས་21པ་འདི་བོད་ཕྲུག་ཚོ་དབྱིན་ཇི་དང་རྒྱ་ཡིག་རྒྱ་སྐད་ཀྱི་ཤུགས་རྐྱེན་ཇེ་ཆེ་དང་བོད་ཡིག་སློབ་སྦྱོང་གི་ཁོར་ཡུག་ཇེ་ཆུང་དུ་འགྲོ་གི་ཡོད་པའི་སྐབས་འདིར། ཅིག་ད་དུང་མུ་མཐུད་ནས་བོད་པ་ཚོས་རང་གི་ངོ་བོ་གཅེས་འཛིན་བྱེད་དགོས་པ་དང་། བོད་མི་རིགས་ཀྱི་ངོ་བོ་འདི་སྲུང་སྐྱོབ་བྱེད་དགོས་ན་བོད་པ་ཚོའི་སྲོག་རྩ་ལྟ་བུར་གྱུར་བའི་སྐད་ཡིག་འདི་སྲུང་སྐྱོབ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དང་པོ་དེ་དགེ་རྒན་ཆེན་མོ་བསོད་ནམས་རྒྱལ་མཚན་ལགས། ད་ཅིག་ཐོན་མི་སམ་བྷོ་ཊ་ཡིས་བོད་ཡིག་གཏན་འབེབས་བྱས་ཡོད་པའི་ཅིག་བརྡ་སྤྲོད་པའི་གཞུང་མ་ལག་ཆ་ཚང་ཅིག་ཡོད་པ་འདི་ལ་ཅིག་རྒྱབ་འགལ་མ་སོང་བའི་ཐོག་ནས་ཅིག་བོད་ཡིག་ལ་ལེགས་བཅོས་ག་རེ་ག་རེ་གཏོང་གི་འདུག་ད་སྤྱིར་བཏང་ཐོན་མི་སམ་བྷོ་ཊ་གི་བརྡ་སྤྲོད་པའི་གཞུང་སུམ་ཅུ་པ་དང་རྟགས་འཇུག་གཉིས་ཆ་གི་ནི་དགོངས་དོན་ནང་བཞིན། ང་རང་ཚོ་ད་སྤྱིར་བཏང་བྱེད་ཡ་ཡིན་པ་ཡིན་ན་འདི་ཅིག་ལེགས་བཅོས་རིམ་པས་རིམ་པས་བཏང་བྱས་ཡོང་རྒྱུ་དེ་འདྲ་རེད། ག་རེ་རེད་ཟེར་དེ་ངོ་མ་ཡིན་པ་ཡིན་ན་ཡིན་དེ་གསར་བརྗེ་བྱས། ཨ་ནི་རིམ་པས་ཨ་ནི་ག་རེ་ཟེར་ན་གསར་བརྗེ་བྱས། གསར་བརྗེ་རིམ་པ་གསུམ་བྱས། དེ་འདྲ་བྱས་ད་ལྟ་བར་དུ་ཨ་ནི་ག་རེ་ལེགས་བཅོས་བཏང་གི་བཏང་གི་ཡོང་། བརྡ་སྤྲོད་པའི་གཞུང་ཁོ་རང་གི་སྒང་ཡིན་པ་ཡིན་ན་ཡེ་འགྲེལ་བཤད་རྒྱག་སྟངས་ཀྱི་ཆ་ལ་ཡིན་པ་ཡིན་ན་ཡེ་སུམ་ཅུ་པ་དང་རྟགས་འཇུག་གི་འགྲེལ་བཤད་རྒྱག་སྟངས་ཀྱི་ཆ་ལ་ཡིན་པ་ཡིན་ན་ཡེ་མཁས་པ་ངོ་མ་ཚོ་དེ་ཡ་ཡིན་ན་ཕྱི་མ་ཕྱི་མ་ཕྱི་མ་གི་ཡ་ད་ལྟ་འགྲེལ་བཤད་རྒྱག་སྟངས་ཡར་རྒྱས་བཏང་གི་བཏང་གི་ད་ལྟ་བར་དུ་བུད་ཡོང་འདུག་དེ་མོ་ཟིག་རེད། ད་ད་ལྟ་ཅིག་ཁྱེད་རང་སྒེར་གྱི་བསམ་ཚུལ་རེ་འདྲ་ན་ད་ལྟ་ཅིག་ལེགས་བཅོས་གཏོང་དགོས་པ་ངེས་པར་དུ་གཏོང་དགོས་པ་ག་རེ་ག་རེ་མཐོང་གི་འདུག་ངས་ད་འདི་གའི་བལྟས་ཡོང་དུས་སྒང་ཅིག་ལེགས་བཅོས་གཏོང་དགོས་གི་ཟེར་ར་དམིགས་བསལ་གཞུང་ལུགས་ཀྱི་སྒང་ནས་ལེགས་བཅོས་གཏོང་དགོས་ནོ་ར་ལག་ལེན་གྱི་སྒང་ནས་ལེགས་བཅོས་གཏོང་དགོས་ནི་དེ་མོ་ཅིག་ནི་ག་རེ་ཅིག་དམིགས་བསལ་དེ་མོ་གི་མཐོང་མ་སོང་། རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ངོ་མ་ཡོད་མཁན་གྱི་གཞུང་ལུགས་ད་ལྟ་ཕར་ནས་ནི་ག་རེ་མཁས་པ་ཚོས་གསུངས་བཞག་གི་གཞུང་ལུགས་དེ་ཚོས་ད་ལྟ་ང་རང་ཚོས་ཨ་ནི་ག་རེ་བཀོལ་སྤྱོད་བྱེད་ཡ། མདོ་དབུས་ཁམས་གསུམ་ནང་ལོགས་ནས་བཀོལ་སྤྱོད་བྱེད་ཡ་འབྲི་ཡ། ངོ་མས་ཨ་ནི་ག་རེ་རེད་ཟེར་ན་བརྩམས་བཞག་དེ་ཚོ་ཚུར་ནང་དོན་ལེན་ཡ་ག་རེ་ཡིན་པ་ཡིན་ན་ཡེ་དཀའ་ངལ་འཕྲད་གི་ཡོད་མ་རེད། ཡིན་པ་ཡིན་ན་ཡེ་ལེགས་བཅོས་གཏོང་དགོས་ས་གཅིག་ཡོད་པ་དེ་སྤྱིར་བཏང་སྐད་ཡིག་གི་ཆོས་ཉིད་རེད། ང་རང་ཚོ་ཨ་ནི་ག་རེ་རེད་ཟེར་ན་ཕལ་སྐད་དང་བསྟན་བཅོས་ནང་ལོགས་ཀྱི་སྐད་གཉིས་ཆ་གི་བར་ག་རེ་རེད་ཟེར་དགོས་གི་རེད། ཅིག་བར་སྟོང་ཟིག་ལྷག་ཅིག་འགྲོ་གི་ཡོད་ཡིན་པ་རེད། བྱས་དུས་སྒང་ཨ་ནི་ག་རེ་རེད་ཟེར་ན་འདིའི་སྒང་ད་ག་རེ་རེད་ཟེར་དེ་ལེགས་བཅོས་བཏང་རྗེས་ཁོ་ཨ་ནི་ག་རེ་རེད་ཟེར་ན་ཡིན་མིན་ན་བསྟན་བཅོས་ཀྱི་སྐད་དེ་ཕལ་སྐད་ནང་བཞིན་མར་བསྟུན་རྗེས་བཟོ་དགོས་ཡ་དང་། ཡིན་མིན་ན་ཕལ་སྐད་དེ་བསྟན་བཅོས་ཀྱི་སྐད་ཀྱི་ནང་ལོགས་སྐད་ལ་བལྟས་རྗེས་ཡར་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་འདིའི་བར་དེ་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་ལྷག་བསྡད་ཡ་དེ་ཚོར་གི་ཡོད། ལགས་སོ། དེ་ནས་བསྟན་འཛིན་བདེ་སྐྱིད་ལགས། ད་ཁྱེད་རང་གི་ད་ལོའི་ཕྱི་ལོ་2000གི་འགོ་སྟོད་དེ་ཕ་ཡུལ་དྲ་རྒྱ་གི་ནང་ང་ཁྱེད་རང་གི་རྩོམ་འདི་འདྲ་འདྲ་ཅིག་བྲིས་འདུག་ཅིག་བོད་ཡིག་ད་ལྟ་ཅིག་ད་བསྒྱུར་བཅོས་ཆུང་ཆུང་ཅིག་བཏང་པ་ཡིན་ན་མི་མང་པོ་ཅིག་གིས་བོད་ཡིག་ཀློག་ཐུབ་ཀྱི་མེད་པ་དེ་ཀློག་དེ་ཡི་གེ་ཀློག་སྦྱོར་དེ་དཔེ་དེ་སྟབས་བདེ་རུ་འགྲོ་ཡ་དང་། དེ་ནས་ཡི་གེ་ཀློག་མཁན་ཡིན་ན་ཇེ་མང་འགྲོ་ས་རེད། ཅིག་བསྒྱུར་བཅོས་ཡིན་ན་དེ་ཆེན་པོ་གང་མ་རེད། ཆུང་ཆུང་ཅིག་བཏང་ན་འགྲིག་གི་འདུག་བསྒྱུར་བཅོས་དེ་ག་རེ་རེད་ཟེར་ན། ཅིག་བོད་ཡིག་གི་ད་ལྟ་བོད་ཡིག་ཚང་མ་ཡིག་འབྲུ་དུ་འབྱར་བསྡད་ཡོད་པ་དེའི་བར་རུ་དེ་ཡིག་འབྲུ་གི་བར་རུ་དེ་བར་སྟོང་རེ་བཞག་ན་ནི་ཡི་གེ་ཀློག་སྟངས་དེ་དཔེ་མི་སྲིད་པའི་སྟབས་བདེ་རུ་འགྲོ་གི་རེད་ཟེར་ཁྱེད་རང་གི་རྩོམ་ཅིག་བྲིས་པ་དེ་ལ་ད་ལྟ་བར་དུ་ད་ནང་ངས་ཅིག་བལྟས་ཡིན། ད་ལྟ་བར་དུ་མི་05467གིས་རྩོམ་དེ་བལྟས་པ་མ་ཟད་ཁྱེད་རང་99%ལྷག་གིས་ཁྱེད་རང་གི་བསམ་ཚུལ་དེ་རྒྱབ་སྐྱོར་བྱེད་ཀྱི་འདུག་ཁྱེད་རང་གི་བསམ་ཚུལ་ལྟར་གྱི་བོད་ཡིག་གི་བར་རུ་བར་སྟོང་ཅིག་བཞག་པ་ཡིན་ན་ག་འདྲ་སེ་ནི་བོད་ཡིག་ཀློག་སྟངས་དེ་སྟབས་བདེ་རུ་འགྲོ་གི་རེད་བསམ་གྱི་འདུག་ད་ལྟའི་ང་ཚོའི་བོད་ཡིག་བྲིས་ཡས་སྦྱོར་བ་འདུག་ཚེ་བརྟན་ལགས། ད་འོ་འདི་ཚིག་འདི་གའི་སྦྱར་ནས་བྲིས་དགོས་རེད་བ། བར་སྟོང་འདི་ག་པར་བཞག་དགོས་རེད་ལབ་ན་ཚིག་གྲུབ་ཅིག་མར་བྲིས་ཚར་ནས་ཚིག་གྲུབ་རྫོགས་མཚམས་དེ་ལ་ཨ་ནི་བར་སྟོང་ཅིག་བཞག་དགོས་རེད། གཞན་དག་ཚིག་གི་ནང་ལོགས་ལ་སྦྱར་ནས་བྲིས་དུས་ཀློག་མཁན་འདི་གི་ཀློག་ག་འགྲོ་དུས་ཙམ་པ་ལ་ཁག་པོ་ཞེ་པོ་ཡོད་རེད། ཁ་ཅིག་ནི་ཚིག་ག་དུས་རྫོགས་ཀྱི་ཡོད་མེད་ཧ་གོ་གི་མ་རེད། མར་ཀློག་དུས་ཙམ་པ་མཚམས་ག་པར་བཅད་དགོས་ཡོད་མེད་ཧ་གོ་གི་མ་རེད། ཨ་ནི་ངས་ད་ལྟ་ང་རང་ད་ཅིག་རོགས་པ་དང་གཞོན་སྐྱེས་ཁག་མང་པོ་ཅིག་ལ་བོད་ཡིག་མཉམ་དུ་ཌིས་ཀ་སི་བྱས་ཡོད་ར། སྐད་ཆ་བཤད་རེད། ཨ་ནི་འདུག་སེ་བྲིས་ཡོང་དུས་ཙམ་པ་ལ་ཁག་ཤོས་དེ་ཁོ་རང་ཚོས་ག་རེ་འདུག་ལབ་ཡོད་ལབ་ན། བོད་ཡིག་ཀློག་དུས་ཙམ་པ་ལ་མཚམས་བཅད་ས་དེ་ཧ་མ་གོ་དུས། ཀློག་ཁག་པོ་ཞེ་དྲག་འདུག་ཨ་ནི་ཅིག་བརྗོད་བྱ་བརྗོད་ར་འོ་དེ་དཔེ་གོ་ཁག་པོ་འདུག་འོ་དེ་ཡིན་དུས། བར་སྟོང་བཅད་པ་རེ་བྱས་ན། ཚིག་གྲུབ་དེ་ལམ་སང་ཀློག་བདེ་རུ་དང་གོ་བདེ་རུ་འགྲོ་དུས། སྤྱིར་བཏང་ནས་ད་ལྟ་བོད་ཡིག་ཁོ་རང་ལ་འགྱུར་བ་བཏང་དགོས་འདུག་ལབ་ཡོད་མ་རེད། བོད་ཡིག་གི་སུམ་རྟགས་ཡོད་རེད་བ། སུམ་རྟགས་ཡིན་ནའི་རེད། དག་ཆ་ཡིན་ནའི་རེད། ད་སྤྱིར་བཏང་བོད་ཡིག་གི་སི་ཊྲག་ཅར་ཁོ་རང་གི་འདི་བརྗོད་ར། སྒྲིག་འཛུགས་འོ་དེ་འགྱུར་བ་བཏང་དགོས་འདུག་ལབ་ཡོད་མ་རེད། འོ་དེ་ཡིན་དུས་སྟོང་ཆ་བཞག་ཡས་འདི་ད་འགྱུར་བ་ཧ་ཅང་གི་ཆུང་ཆུང་རེད། ཡིན་ནའི་ལས་འདི་འགྱུར་བ་ཆུང་ཆུང་འདི་བཏང་ནས་ར། བོད་པ་གཞོན་སྐྱེས་མང་པོ་ཅིག་ནི་གཞོན་སྐྱེས་ཙམ་མ་རེད། བོད་པ་སྤྱིར་བཏང་ནས་བོད་པ་མི་མང་མང་པོ་ཅིག་བོད་ཡིག་ཀློག་ག་འགྲོ་དུས་རྦད་ཀློག་བདེ་རུ་འགྲོ་དུས། ཨ་ནི་འདི་བསྒྱུར་བཅོས་ཆུང་ཆུང་འདི་གིས་ད་གྲུབ་འབྲས་ཆེན་པོ་ཅིག་ཐོན་དུས་ཡིན་གཅིག་མིན་གཅིག་འདི་བསྒྱུར་བཅོས་འདི་བཏང་དགོས་འདུག་བསམ་གྱི་འདུག་བསོད་ནམས་རྒྱལ་མཚན་ལགས། ད་ལྟ་བསྟན་འཛིན་བདེ་སྐྱིད་ཀྱིས་བཤད་པ་ནང་བཞིན་གྱི་བོད་ཡིག་གི་སྐྱོན་མཚམས་ཟེར་དེ་དངོས་གནས་རྦད་དེ་དཀའ་ངལ་ཆེན་པོ་རེད་བསམ་གི། བོད་ཡིག་ཤེས་མཁན་མང་པོ་ཅིག་གིས་བོད་ཡིག་ཡི་གེ་སྐྱོན་མཚམས་དེ་ཧ་མ་གོ་བྱས་ནས་རྦད་དེ་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་ཡོད་རེད་བསམ་གི། ངས་འདི་ནས་བོད་པའི་སྤྱི་ཚོགས་ནང་རྦད་དེ་ཡོངས་གྲགས་ཀྱི་དཔེ་མཚོན་གཉིས་ཡོད་པ་དེ་གཅིག་ཤོད་གོ། སྔ་མ་ད་སྡེ་པ་གཞུང་གི་ས་གནས་གཅིག་ག་ཀ་ཡིག་ཅིག་དང་ཀ་ཡིག་དེ་གི་མཐའ་མ་དེ་ཨ་ནི་ཕོ་བྲང་ཆེན་པོ་པོ་ཏ་ལ་ནས་ཟེར་ཡི་གེ་དེ་འཁོད་ཡོད་ཟེར། ད་ཡི་གེ་ཀློག་མཁན་གྱི་ཡི་གེ་སྐྱོན་མཚམས་མ་ཤེས་པ་ཕོ་བྲང་ཆེན་པོ་པོ་པོ་ཏ་ལ་ནས་ཟེར་ཀློག་པ་རེད་ཟེར། ད་ཡོངས་གྲགས་ཀྱི་སྐད་ཆ་དེ་རེད། གཅིག་དེ། ལའང་ད་ག་རང་རེད། ད་འོ་དེ་མཚམས་བཅད་པ་ར་བྱས་ན། མཚམས་བཅད་པ་ར་བྱས་ན་ནི་ཕོ་བྲང་ཆེན་པོ་པོ་ཏ་ལ་དེ་ཕོ་བྲང་བྱས། སྟོང་པ་བཞག་ཆེན་པོ་སྟོང་པ་བཞག་ཨ་ནི་པོ་ཏ་ལ་ཡིན་དུས་ཀློག་མཁན་ཆ་ཚང་གིས་ཕོ་བྲང་ཆེན་པོ་པོ་ཏ་ལ་ལ་ཀློག་ཐུབ་ཀྱི་རེད་བ། ཨ་ནི་འདི་འདྲའི་གི་དཀའ་ངལ་དང་འདི་འདྲ་མེད་དུས། མི་མང་པོ་ཅིག་བོད་ཡིག་ཀློག་ག་འགྲོ་དུས་ཙམ་པ་ལ་གདེང་ཚོད་སྣོན་པ་ཅིག་རྙེད། མཉམ་དུ་ཀློག་དུས་ཡང་ཅིག་ལས་སླ་རུ་ཕྱིན་དུས་མི་མང་བ་གིས་བོད་ཡིག་ཀློག་གི་རེད། ཨ་ནི་འདི་འདྲའི་འདི་འདྲའི་བྱས་ནས་ཨ་ནི་བོད་ཡིག་འདི་སླར་གསོ་བྱེད་ཐུབ་ཀྱི་རེད། ཉར་ཚགས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དགོངས་དག་རྡོ་རྗེ་ཚེ་རིང་ལགས། ངས་ཁྱེད་རང་བཅད་སོང་བ། ལགས་སོ། གལ་མི་འདུག་དེ་ནས་དཔེ་མཚོན་གཞན་པ་དེ་སྔ་མ་མི་གཅིག་ཚྭ་ལེན་གི་སོང་བས། ཁོ་ཉི་མ་ཁ་ཤས་འགོར། དེ་ནས་ནང་མི་དེ་ཚོ་སེམས་ཁྲལ་བྱེད་ཀྱི་རེད་བསམ་ནས་ཁོས་ཡི་གེ་བསྐུར་རེ་ནས། ཡི་གེ་ནང་ག་རེ་བྲིས་ཡོད་རེད་ཟེར་ན། དོན་དག་ངོ་མ་དེ་ང་ལ་ན་ཚ་མེད། གཡག་རྔ་མ་དཀར་པོ་དེ་ཤི་ཟེར་དུས་སུ་བྲིས་པ་རེད་ཟེར་གྱི་འདུག་ད་ཡིན་ན་ཡི་གེ་ཀློག་མཁན་གྱི་ཡི་གེ་མཚམས་གཅོད་སྟངས་དེ་མ་ཤེས་པ་བྱས་ནས་ང་ན་ཚ་མེད། གཡག་ད་དབུས་གཙང་གི་སྐད་ལ་རྗེས་འཇུག་ར་དེ་འདྲ་དཔེ་དེ་གསལ་བོ་མེད་ཙང་གཡག་རྔ་དཀར་ཟེར་ཡ་དེ་སྒྲ་མ་ཐོན་པ་བྱས་གཡག་རྔ་ཀ་གཡག་རྔ་བོ་དཔེ་དེ་ཤི་བ་རེད་ཟེར་དེ་འདྲ་དཀའ་ངལ་ཅིག་སྤྱི་ཚོགས་ཡོད་པ་རེད། རྒན་བསོད་ནམས་རྒྱལ་མཚན་ལགས། ད་ཁྱེད་རང་གིས་བལྟས་ན་ཅིག་བོད་ཡིག་མཚམས་གཅོད་སྟངས་དེ་དངོས་གནས་དཀའ་ངལ་ཅིག་འདུག་མི་འདུག་དཀའ་ངལ་ཅིག་ཡོད་པ་ཡིན་ན་དཀའ་ངལ་འདི་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་ངལ་ཅིག་རེད་པས། བོད་ཕྱི་ནང་གཉིས་ཆ་གི་དཀའ་ངལ་ཅིག་རེད། ད་རེད། ད་ལྟ་ཁྱེད་རང་གསུང་ཡ་དེ་རེད། བདེ་སྐྱིད་ལགས་ཀྱིས་གསུང་ཡ་དེ་རེད། དཀའ་ངལ་ཅིག་འདུག་ཟེར་གསུང་མཁན་དེ་འདྲ་འདུག་ཡིན་པ་ཡིན་ན་ང་ཆ་མཚོན་པ་ཡིན་པ་ཡིན་ན་རང་ངོས་ནས་ཀློག་སྟངས་ཀྱི་སྒང་དཀའ་ངལ་འཕྲད་མྱོང་མེད་ལ། ང་ཡོང་ས་གི་ས་ཁོངས་དེ་ཨ་མདོ་ནང་ལོགས་ནས་རེད། ངའི་གཡས་གཡོན་ལ་ཡོད་བསྡད་མཁན་དང་སློབ་སྦྱོང་བྱེད་མཁན་དེ་ཚོ་ཡིས་དཀའ་ངལ་དེ་འཕྲད་གི་མི་འདུག་ད་ག་ནང་བཞིན་ང་རྒྱ་གར་ཚུར་ཡོང་རྗེས་ད་ལྟ་བར་དུ་ལོ་15་འདི་འདྲ་ཙམ་ཟིག་འགྲོ་གི་འདུག་ད་ག་ནང་བཞིན་བོད་ཡིག་ག་ནི་ག་རེ་རེད་ཟེར་ན་ཆེད་དུ་སློབ་སྦྱོང་བྱེད་ས་གི་ལྟེ་གནས་གཅིག་གི་ནང་ལོགས་ནས་ལོ་ངོ་15་བསྡད་ཡ་རེད། ཡིན་པ་ཡིན་ན་དེའི་ནང་ལོགས་ཡི་དཀའ་ངལ་འཕྲད་གི་མི་འདུག་ད་ཕལ་ཆེར་དཀའ་ངལ་འཕྲད་གི་ཡོད་ས་དེ་ཁོ་ག་རེ་ཟེར་དགོས་གི་རེད། བོད་ཡིག་ག་འགྲེལ་ཞིབ་ཡག་པོ་ཅིག་མ་ཡོང་བའི་ས་ཁུལ་ལ་ཏན་ཏན་དཀའ་ངལ་དེ་ཡོད་མདོག་ཁ་བོ་རེད། ཇི་དེ་གང་ཡིན་པ་ཡིན་ན། ག་རེ་རེད་ཟེར་དུས་གང་གཅོད་མཚམས་བར་སྟོང་བཞག་གི་བཞག་གི་བཅད་ཀྱིས་ཕྱིན་པ་ཡིན་པ་ཡིན་ན་དཀའ་ངལ་དེ་སངས་གི་རེད་པས་ཟེར་དུས་རྩ་བ་ཉིད་ནས་སངས་གི་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་བོད་ཡིག་ཕྲད་དགོས་ཀྱི་ཡོད་རེད། བྱས་དུས་གང་ཕྲད་དང་མཐུད་བྱ་མཁན་གྱི་བོད་ཡིག་རིགས་སུ་གྱུར་པ། ཁྱད་ཆོས་ཁྱད་ཆོས་སྦྱར་བྱ་གི་རིགས་སུ་གྱུར་པ་དེ་ཚོ་ཡོངས་རྫོགས་དེ་དེ་འདྲ་ཞིག་བྱས་ཀྱིན་འགྲོ་དགོས་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མ་གཞི་ནི་ག་རེ་ཤོག་གུ་ག་ནི་ག་རེ་ཟ་ཡ་མ་གཏོགས་ཕན་ཐོགས་ཡ་སུ་ཡོང་གི་མ་རེད། བྱས་དུས་གང་འདིའི་སྒང་དཀའ་ངལ་ཡོང་ཡ་དེ་ཕ་སྐད་ཁོ་རང་ནི་ག་རེ་གོམས་འདྲིས་མེད་ཡ་ཡིན་པ་སོང་ཙང་ཁ་སྐད་དཀའ་ངལ་དེ་རེད་མ་གཏོགས་གཞན་དག་མ་རེད། གཅིག་དེ་རེད། འདི་དཀའ་ངལ་ཡོང་ས་གཉིས་པ་གཅིག་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་དུས་གང་སྐད་ཡིག་གི་གཤིས་ཀ་གཞན་དག་ཅིག་གི་ང་རང་ཚོའི་བོད་ཡིག་གི་སྐད་ཡིག་གི་གཤིས་ཀ་གི་སྒང་ཕར་བཀབ་ཡོང་དུས་གང་གཞི་ནས་དཀའ་ངལ་འཕྲད་གི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་དབྱིན་ཇིའི་ཡི་གེ་ཡིན་པ་ཡིན་ན། ཚན་པ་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 ཞིག་བྱས་ཀྱི་ཡོད་རེད། བྱས་དུས་གང་ཨ་ནི་ག་རེ་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་སྐད་ཡིག་ཅིག་གི་གཤིས་ཀ་གི་ང་རང་ཚོའི་སྐད་ཡིག་འདི་སྐད་རེད། བྱས་དུས་ དགོངས་དག་ངས་འདི་ཕྲན་བུ་ཅིག་ཨ་ནི་ག་རེ་མང་པོ་ཟིག་འགྲེལ་བཤད་རྒྱག་དགོས་ཁི་གི། ག་རེ་རེད་ཟེར་དུས་གང་ང་རང་ཚོའི་ཨ་ནི་ག་རེ་སྐད་ཡིག་གི་གཤིས་ཀ་འདི་ཐ་དད་པ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གལ་སྲིད་ང་རང་ཚོའི་སྐད་ཡིག་གི་གཅོད་མཚམས་ལོགས་ཀ་ལོགས་ཀ་གཅོད་དགོས་ཀྱི་ཡོད་པ་ཡིན་ན། ཏན་ཏན་རྒྱ་མིའི་སྐད་ཡིག་རྒྱ་མིའི་ཡི་གེ་རྒྱ་ཡིག་འབྲི་དུས་གང་ཡེ་ཁོ་དེའི་བར་བར་སྟོང་ཟིག་བཞག་གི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 ་ལོགས་ཀ་ལོགས་ཀ་འབྲི་དགོས་ཀྱི་རེད། བྱེད་དུས་གང་ཨ་ནི་ག་རེ་རེད། ང་རང་ཚོའི་སྐད་ཡིག་གི་གཤིས་ཀ་འདྲ་ཆེ་ཤོས་དེ་ཨ་ནི་ག་རེ་རེད་ཟེར་ན་རྒྱ་མིའི་སྐད་ཡིག་རེད། རྒྱ་མིའི་སྐད་ཡིག་ཨ་ནི་ག་རེ་རེད་ཟེར་ན་དེ་འདྲའི་ཀློག་སྟངས་ཀྱི་སྒང་དཀའ་ངལ་འཕྲད་ཀྱི་ཡོད་པ་ཅིག་གོ་མ་སོང་། རྒྱུ་མཚན་དེའི་སྒང་ནས་ཨ་ནི་ག་རེ་རེད་ཟེར་ན་ང་རང་ཚོའི་སྐད་ཡིག་གི་སྒང་ཨ་ནི་ག་རེ་རེད་ཟེར་ན་དཀའ་ངལ་དེ་ཡོང་གི་མ་རེད། འོ་དེ་ཞུ་ཡ་ཡིན། ལགས་སོ། ད་བསྟན་འཛིན་བདེ་སྐྱིད་ལགས། ད་ཅིག་བོད་ཡིག་གཅིག་པུ་དཀའ་ངལ་མ་རེད། ཅིག་ད་བོད་ཡིག་གི་འབྱུང་ཁུངས་ཧིན་དི་ཡིན་ན་རེད། ཅིག་ད་དེ་མིན་པའི་ནུབ་ཕྱོགས་ཀྱི་ཡི་གེ་གི་ཨ་མ་ད་ཅིག་ལ་ཊིན་དང་གྷི་རིག་ད་དེ་མིན་པའི་ཅིག་སཾ་སྐྲྀ་ཏ་དང་དེ་འདྲ་ཡི་གེ་མང་པོ་ཅིག་ག་དཀའ་ངལ་བོད་ཡིག་ནང་བཞིན་འཕྲད་ནས་ཨ་ནི་ཁོ་རང་ཚོ་གི་འདུག་སེ་ཡི་གེ་དེ་བར་སྟོང་བཞག་བསྒྱུར་བཅོས་བཏང་ནས་ཡོང་བ་ཅིག་མ་རེད་པས།